ཁྱི་གཅིག་ལ་འདི་དཔེ་བཞག་ནས་འོ་དེ་འདྲས་བྱས་ནས་དེ་སོ་སོ་གི་ལག་པ་ལ་གོན་པའི་ཆུ་ཚོད་ཡིན་ན་ཡང་རྒྱ་གར་ལ་སྤྲད། གཅིག་གིས་ད་ཉིན་བྱེད་ཀམ་པ་ལི་ད་ཚང་མ་ལ་སྤྲད་ནས་གལ་གང་ཅིག་ཡོད་མ་རེད། ཟས་ཤ་འདྲ་གཏོང་ག་དེ་བྱས། དེ་ནས་འདི་མ་གཏོགས་ལུས་ལ་གང་གོན་མ་གཏོགས། ཨོ་ད་སོ་སོ་ལ་དེ་ཟས་འདི་ཡང་ཅིག་ཟས་སྲབ་སྲབ་ཅིག་ཡོད་དེ་ཡང་སྤྲད། ཟས་ཐུ་བ་ཅིག་རེད། དེ་ཅིག་ཡང་ཆགས་ན་དེ་ཡང་ཅིག་སོ་སོ་ད་ཉིན་བྱེད་ཀྱི་ཚུལ་འདྲ་བོ་གོན་ན་ཡང་གཏུམ་ཆོག་པའི་འདྲ་བོ་ཅིག་ཨོ་འདི་གཅིག་པུ་ཅིག་སོ་སོ་གི་ད་ཟས་འདི་ཏོག་ཙམ་མཐུག་པོ་ལབ་དགོས་རེད། དུས་རྒྱུན་གྱི་ང་ཚོ་ལུ་དྷི་ཨ་ན་གི་རས་དམར་པོ་ཅིག་རེད། ཨོ་དེ་འདྲའི་གི་བཟོས་བཞག་རྒྱུ་འདྲ་བོ་ཅིག་གི་ད་རྦད་ཁོ་རང་འདི་མ་རེད། ཚོན་གཞི་ཡོད་མཁན་དེ་འདྲ་མ་རེད། དམར་པོ་དམར་རྐྱང་བྱེད་མཁན་ཅིག་ཡོད། ད་འདི་ཅིག་གྱོན་ཡོད་རེད། འདི་མ་གཏོགས་གང་ཡང་ཡོད་མ་རེད། འོ་དེ་འདྲའི་ཅིག་ཐོག་ནས་དེ་ནི་ད་རྡོ་རྗེ་གདན་ལ་འདུག་བསྡད་པ་ཡིན། འདི་ཡིན་དུས་འདིའི་ཉིན་མོ་དེ་ལ་དེ་ནི་སོ་སོ་བཅོམ་ལྡན་འདས་མདུན་ལ་འགྲོ། གསོལ་བ་ཅིག་བཏབ། ད་ང་རང་འཇིག་རྟེན་བློས་དེ་དངོས་གནས་ཀྱི་ད་ད་རིང་ད་འཇིག་རྟེན་བློས་དེ་བཏང་ནས་ད་ནི་སུ་ནི་སོ་སོ་ལ་ཡ་འཇིག་རྟེན་གྱི་དེ་འདྲའི་གི་ད་འཁོར་བ་ལ་ཞེན་ཆ་དེ་འདྲ་གང་ཡང་མེད་ལབ་ནས་བཅོམ་ལྡན་འདས་མདུན་ལ་ཞུས་ནས་དེ་ནི། ཉིན་གུང་གི་ད་ཞལ་ལག་དུས་ཚོད་དེ་སླེབས་ཀྱི་འདུག་བ། ཉིན་གུང་གི་ད་ཁ་ལག་དེ་ཟ་ཡ་ལ་དངུལ་ཡོད་མ་རེད། སོ་སོ་ལ་ཡོད་པའི་དངུལ་ཡང་སྤྲད་ཚར་རེད། ད་ཁེ་གང་ཅིག་མི་འདུག་དེ་ནི་ཉིན་གུང་གི་དུས་ཚོད་དེ་ལ་ཡ་ད་ལྟ་དེ་དུས་སྐབས་ལ་སྐབས་དེ་དུས་རྙིང་མ་གི་སྨོན་ལམ་ཚོགས་པའི་སྐབས་ལ་ཁེལ་ཏེ་ཤག་དེ་ཡིན་དུས་རྙིང་མ་གི་སྨོན་ལམ་ཚོགས་དུས་ཉིན་གུང་གི་དུས་ཚོད་དེ་ལ་ཅིག་གི་རྙིང་མ་དགོན་པ་གི་ཨ་ནི་ཁ་ལག་ཅིག་བཏང་གི་འདུག་བ། དེ་ནས་དགེ་འདུན་མ་ཚོ་ལ། ཨོ་དེ་ཡིན་དུས་ཙང་ནས་ད་སོ་སོ་གི་ཁ་ལག་ཅིག་ཨོ་ཅིག་གི་ད་ཟ་ཡའི་ཆེད་དུ་མ་གི་ལ་བང་བསྒྲིགས། ཁོ་རང་ཚོ་གི་ཁ་ལག་ཅིག་སྤྲད་ཀྱི་འདུག་འདི་ཁ་ལག་དེ་སོ་སོ་གི་ཨོ་དེ་དུས་སྐབས་ལ་ང་ལ་ཡ་ངོ་ཤེས་པ་ཅིག་ཡོད། འདི་གི་ལྷུང་བཟེད་ཅིག་སྤྲད་སོང་བ། ཨོ་དེ་ཡིན་དུས་ཙང་ནས་ངའི་ལྷུང་བཟེད་ཅིག་ཡོད་རེད། ང་ལ་ལྷུང་བཟེད་ཆུང་ཆུང་ཅིག་ཡོད་རེད། ཆེན་པོ་ཞེ་པོ་དེ་འདྲ་མ་རེད། ལྷུང་བཟེད་ཆུང་ཆུང་ཅིག་ཡོད། འདི་ཁྱེར་ནས་འགྲོ། ཕ་གི་ད་ཁ་ལག་བླུགས་ས་ནང་ལ་མི་ཚོ་ཡིན་ན་ད་ཕོར་པ་དེ་འདྲའི་དང་འདྲ་མི་འདྲ་འཁྱེར་གྱི་འདུག་ང་ཡིན་ན་ལྷུང་བཟེད་དེ་ཁྱེར། ལྷུང་བཟེད་འདི་ནང་ལ་ཉིན་གུང་ཁ་ལག་འབྲས་ཅིག་བླུགས་ཀྱི་རེད། འདི་སྒང་ལ་དེ་ནས་ཅིག་ད་ལི་དང་ཚོད་མ་རོ་ཅིག་བླུགས། ད་ག་རང་རེད། འདི་ཁྱེར་ནས་འགྲོ། དེ་ནས་ཕར་འགྲོ་ཤིང་སྡོང་ཅིག་འོག་ལ་བསྡད། ཁ་ལག་དེ་ཟ། དེ་ནས་ལྷུང་བཟེད་འདི་ནང་ལ་ཡ་དེ་ནས་ལྷུང་བཟེད་དེ་སོ་སོ་གི་ད་ད་ལྟ་སོ་སོ་ལ་འདི་ཡོད་རེད། ད་ལྟ་བེག་ཡོད་རེད། ཇོ་ལ་སེར་པོ་ཅིག་ཡོད། འདིའི་ནང་ལ་ང་རང་གིས་ད་ཁ་འདོན་བྱེད་ཀྱི་དཔེ་ཆ་དེ་བླུགས་ཡོད་རེད། འདི་དང་མཉམ་དུ་ལ་ཡ་དེ་ནི་ལྷུང་བཟེད་དེ་ཡང་འདི་ནང་ཕར་བླུགས། འོ་འདི་བྱས་ཏེ་ད་ག་རང་དེ་ནི་ཕར་རྡོ་རྗེ་གདན་ལ་འགྲོ། དེ་ནི་མཆོད་རྟེན་ལ་སྐོར་ར་འགྲོ། སོ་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 སྒོམ་འདྲ་བོ་རྒྱག་དེ་འདྲ་བསྡད་པ་ཡིན་རོ། འདི་དགོང་མོ་དེ་ལ་ད་མི་ཚང་མ་སོ་སོ་ཉལ་ག་འགྲོ་གི་ར། ད་ང་ལ་ཁང་པ་ཡོད་མ་རེད། བསྡད་ས་ཁང་པ་མེད་དུས་ད་ག་པར་བསྡད་པ་ཡིན་ན་དགོང་དག་ཉལ་ད་ཉལ་ས་བཙལ་དགོས་དུས་ནི་ཁྱེད་ཉལ་ཡས་མི་འདུག་བ། དེ་ནི་ཨ་དེ་འདྲས་བྱས་ནི་དེ་ནི་དེ་སྤྱིར་བཏང་གི་ཁང་པ་དེ་འདྲས་ཀྱི་བ་རན་ཌ་དེ་འདྲས་སྟོང་པ་འདུག་བ། འོ་དེ་འདྲས་ཅིག་ལ་ཡ་ད་ལྷུང་བཟེད་དེ་མགོ་ལ་བཞག་སྔས་འོག་ཚོ་འདྲ་བོ་བྱས། འོ་དེ་འདྲས་བྱས་ཡ་མར་ཉལ་བསྡད་རེད། འོ་དེ་འདྲས་འདྲ་བྱས་དེ་ནི་སེམས་པ་ལ་ཧོབ་ཏོ་ཅིག་འཇིག་རྟེན་བློས་བཏང་དུས་དངོས་གནས་ད་བློས་བཏང་ཡ་དེ་དངོས་གནས་དཀའ་ལས་འདུག་ཨ་བསམ་པ་ཞིག་དེ་དུས་ཚོར་བ་ད་སླེབས་སོང་ར་བ། གང་ཡིན་ཟེར་ན་དུས་རྒྱུན་ཡིན་ན་གདན་གྱོང་པོ་ཅིག་སྒང་ལ་ཡ་དེ་ནི་ཅིག་གི་དཔེར་ན་དུག་སྦྲང་གི་སྨན་ཡིན་ན་སྤར་ནས་དེ་འདྲས་བསྡད་དགོས་དུས་ད་དེ་འདྲས་གང་ཡང་མེད་དུས་དེ་དགོང་མོ་དེ་ཡ་དུག་སྦྲང་གིས་སོ་བརྒྱབ། དེ་ནི་གང་ལ་གང་འཚམ་གྱི་དཀའ་ལས་བྱུང་སོང་ར་བ། དེ་ནི་དེ་འདྲས་ཡིན་དུས་དེ་ནི་ད་དགོང་མོ་དེ་འདྲའི་ཆ་ལ་ཡ་དེ་གཉིད་དེ་ཉལ། སང་ཉིན་ཞོགས་ཀས་དེ་ཡར་ལངས་དུས་ཡང་མཆོད་རྟེན་ལ་འགྲོ། འོ་དེ་འདྲས་བྱས་ནས་བསྡད་པ་ཡིན་ར་བ། དེ་འདྲས་བྱས་ནས་བསྡད་དུས་སྐབས་ལ་ཡ་དེ་ནི་སེམས་པ་ནང་ལ་ཡ་ད་ང་འདུག་བསྡད་པ་ལས་ཀྱང་ད་སོ་སོ་གི་ཞི་གནས་སྒྲུབ་ཡ་སྔོན་མ་དཔེ་ཆ་ནང་གསུང་གི་ཡོད་རེད། ཁྱད་པར་དུ་རྗེ་བཙུན་མར་པ་ལོ་ཙཱ་བ་གིས་ཨ་ནི་ལུས་ཀྱི་སྡོད་ལུགས་ལབ་ཡ་དེ་ལ་ཡ་ཞི་གནས་ཅིག་མ་བསྒྲུབ་ན་ལུས་ཀྱི་སྡོད་ལུགས་ཀྱི་གནད་དེ་ཤེས་ས་མ་རེད་ལབ་ནས། དེ་ནས་ད་འཚོ་བ་ཅིག་སོ་སོ་ཡ་སྒོམ་རྒྱག་དགོས་ན་ཡ་ཅིག་ཕྱི་ལོགས་ལ་ཡ་ད་ཁ་ལག་དེ་འདྲའི་བསོད་སྙོམས་ལ་འགྲོ་མ་དགོས་པ་བྱས། ཁ་ལག་ཅིག་སྤྲད་མཁན་སྦྱིན་བདག་ཅིག་བཙལ་དགོས་འདུག་བསམ་ནས་ང་དེ་ནས་མར་འགྲོ་དུས་དེ་ནི་རྡོ་རྗེ་གདན་ལ་བཞུགས་མཁན་གྱི་སྤྲུལ་སྐུ་ཅིག་ཡོད་རེད། གཏན་འཇགས་ཀྱི་སོ་སོ་འདི་རེད། ད་རྡོ་རྗེ་གདན་གྱི་ད་ལྟ་མ་ག་དྷ་ཡུ་ནི་ཝར་སི་ཊི་གི་ད་སློབ་སྤྱི་རེད། པི་རིན་སི་པལ་ལབ་ཀྱི་འདུག་བ། དེ་འདྲའི་སློབ་སྤྱི་ཡིན་མཁན། ད་མཁས་དབང་ཅིག་དེ་འདྲ་ཅིག་ཡོད་རེད་ཁོང་། ཁོང་དང་ང་གཉིས་ད་ངོ་ཤེས་ཀྱི་ཡོད་དུས་ང་ཁོང་རྩ་ལ་འགྲོ་ནས་ད་རིན་པོ་ཆེ་ལ་འདི་ཞུས་ཡིན་པ། ད་ང་ཅིག་ཞི་གནས་སྒྲུབ་པའི་འདྲ་བོ་བྱས་ནས་ཅིག་ཏིང་ངེ་འཛིན་བརྟན་པོ་ཅིག་ལ་བསྡད་དགོས་འདུག་འདི་ལ་ཡ་ཁ་ལག་དེ་འཚོལ་ག་འགྲོ་ན་ཡང་དུས་ཚོད་ཅིག་བཏང་དགོས་དུས། རིན་པོ་ཆེ་ཁྱོད་རང་ང་ལ་ཡ་རྩམ་པ་སྦྱིན་བདག་བྱེད་ཐུབ་ཀྱི་རེད་པས་ལབ་ཡིན་པ། ང་ལ་རྩམ་པ་ཅིག་སྤྲད་ན་ང་རྩམ་པ་ཅིག་ཁྱེར་འགྲོ། རྩམ་པ་དེ་སྒམ་ཆུ་ཅིག་འཐུང་། ཁ་ལག་འདི་མ་གཏོགས་གཞན་པ་གང་ཡང་མེད་པའི་ཐོག་ནས་དེ་ནས་སོ་སོ་སྒོམ་རྒྱག་མཁན་འགྲོ་གི་འདུག་ལབ་ཡིན་པ། ངས་རྡོ་རྗེ་གདན་ལ་ཡ་དེ་འདྲའི་སྒོམ་རྒྱག་ས་གི་ཅིག་གི་ད་ག་ལ་བ་ས་ཆ་ཏོག་ཙམ་ཅིག་དཔེར་ན་དགྲ་དང་མི་མང་པོ་དེ་འདྲ་མ་འགྲོ་ས་ཅིག་དེ་འདྲ་ཅིག་ཡོད་རེད་པས་ལབ་ཡིན། ད་འདི་ནི་ཁག་པོ་རེད་ཟེར། རྡོ་རྗེ་གདན་གཡས་གཡོན་ཡོངས་རྫོགས་ཁག་པོ་རེད། དགོང་མོ་ནི་ཆུ་ཚོད་ཕྱི་པོ་ཆགས་ལ་དགོང་མོ་ནི་ཆུ་ཚོད་9པ་ཟིན་ན་སོ་སོ་མཆོད་རྟེན་ནང་ལ་བསྡད་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་འདིའི་ཕྱི་ལོགས་ལ་དགོན་པ་ག་འདྲས་ཅིག་ཡིན་ན་བསྡད་ས་གནས་དབེན་པ་དེ་ཁག་པོ་རེད། ད་དེ་ལས་ཁྱོད་རང་ འདི་ཕར་ལུག་ཕྲུག་ཀ་བ་ཅན་དང་འདི་ཕྱོགས་ལྟ་བ་བསྡད་ན་ཡག་ག་མི་འགྲོ་ཟེར། ང་ད་ག་དང་བསྡད་ག་འགྲོ་གི་ཡིན་ལབ་ཡིན་པ། དེ་འདྲའི་བྱས་ནས་རིན་པོ་ཆེ་གིས་ཡིན་དང་ཡིན་ལབ་ནས་རིན་པོ་ཆེ་གིས་རྩམ་པ་གནང་རེད། དེ་ཡིན་དུས་རིན་པོ་ཆེ་གིས་ད་ངས་རིན་པོ་ཆེ་ལ་ག་རེ་ཞུས་རེད། ང་ལ་རྩམ་པ་ཅིག་སྤྲད་རོགས་གྱིས། དེ་ནས་ང་རང་གིས་ཅིག་གི་ད་སྒོམ་རྒྱབ་པའི་སྐབས་ལ་ད་ང་རྩམ་པ་དེ་ཟ། དེ་ནི་སྤྱིར་བཏང་གི་ཆུ་ཕལ་པ་སྤྱིར་བཏང་ཆུ་ད་ང་ཚོ་དུས་རྒྱུན་གྱི་ད་ཁ་ལག་གི་ཆུ་འདྲ་བོ་རེད་བ། འོ་དེ་འདྲའི་ཅིག་རྩམ་པ་དེ་ཁོག་པ་ནང་ལ་འབུ་ཆ་རྒྱག་བཅུག་ན་གཞན་པ་ཁ་ལག་བསོད་སྙོམས་དང་ཅིག་འདྲ་མི་འདྲ་ལ་ཅིག་མ་བསྟུན་པའི་ཐོག་ནས་ང་འགྲོ་ཡས་ཡིན་ལབ་དུས་རིན་པོ་ཆེ་གིས་རྩམ་པ་དེ་འདྲས་ཅིག་གནང་སོང་། འོ་རྩམ་པ་ཀི་ལོ་ཁ་ཤས་ཅིག་གནང་སོང་། རིན་པོ་ཆེ་གིས་ད་ཁྱོད་རང་སྒོམ་རྒྱག་ས་དེ་ག་པར་བསྡད་གཏན་འཁེལ་སོང་ཟེར་གྱི་འདུག་ང་ཕར་དུར་ཁྲོད་བསིལ་བའི་ཚལ་གྱི་ད་ལྟ་བྲག་ཕུག་ཅིག་རེད། དུར་ཁྲོད་བསིལ་བའི་ཚལ་ལ་དཔལ་ལྡན་ཤ་བ་རི་པའི་སྒྲུབ་ཕུག་ལབ་ཡས་ཅིག་རེད། འདི་སྒྲུབ་ཕུག་དེ་དང་ཐག་ཉེ་པོ་ཅིག་གོམ་པ་ད་ཕལ་ཆེར་30་40་50་ཕར་འགྲོ་ན་རི་ད་ག་རང་ལ་ཕར་ཚུར་དེ་ལ་བྲག་ཕུག་ཅིག་རེད། འདི་བྲག་ཕུག་འདི་ཡང་རྩ་ཆེན་པོ་བརྩི་གི་འདུག་འདི་བྲག་ཕུག་འདི་ནང་ལ་ད་ལྟ་སྔོན་མ་བོད་ནས་ཕེབས་མཁན་ཅིག་གྲྭ་པ་ཅིག་འདི་ནང་ལ་མཚམས་བསྡད་རེད་ལབ་ཀྱི་འདུག་འདི་གྲྭ་པ་འདི་བསད་འདུག་འདི་བྲག་ཕུག་འདི་ནང་རྒྱ་གར་གྱི་ཡུལ་མི་འདི་འདྲའི་ད་རྐུན་མ་ཇག་པ་གིས་བཅོམ་ནས་དོན་དག་ལ་གང་ཡིན་མིན་ན་གྲྭ་པ་འདི་བསད་པའི་ལོ་རྒྱུས་ཅིག་ཡོད་རེད། འོ་དེ་འདྲའི་སོང་ཙང་དོན་དག་ལ་བྲག་ཕུག་སྟོང་པ་ཅིག་ཡོད་རེད། འདི་བྲག་ཕུག་སྟོང་པ་འདི་ནང་ལ་ང་སྒོམ་རྒྱག་ནས་བསྡད་མཁན་འགྲོ་གི་འདུག་འོ་རིན་པོ་ཆེ་ལ་དུས་སུ་ཞུས་ཡོད་པ། རིན་པོ་ཆེ་གིས་ད་ཁྱོད་རང་བྲག་ཕུག་འདི་ནང་བསྡད་ན་རྒྱ་གར་ཚོ་ཉེན་ཁ་ཡོད་རེད། ཁྱོད་རང་ཞོགས་ཀས་ནས་དགོང་དག་མ་གཏོགས་བྲག་ཕུག་འདི་ནང་སྒོམ་རྒྱག་དགོང་མོ་ཆ་ལ་ཁྱོད་རང་ཚུར་ཕྱོགས་འདི་ཤ་བ་རི་པའི་སྒྲུབ་ཕུག་འདི་ད་རྣམ་རྒྱལ་གྲྭ་ཚང་གི་དགོན་པ་ཅིག་རེད། འདི་དེང་སང་ཡིན་ན་རྣམ་རྒྱལ་གྲྭ་ཚང་ལབ་ཡོད་རེད། སྐབས་དེ་དུས་དགེ་ལུགས་དགོན་པ་འདྲ་པོ་ཅིག་མིང་བཏགས་ཡོད་འདུག་བ། འོ་འདི་དགོན་པ་འདི་ནང་ལ་དགོང་མོ་ཆ་ལ་བསྡད་ལ་བསྡད་ན་ཏོག་སྲོག་ལ་ཉེན་ཁ་མེད་པ་འདི་འདྲ་ཡོང་གི་རེད་ཟེར་ནས་རིན་པོ་ཆེ་གིས་འདི་འདྲ་གསུངས་དུས་ད་ག་རང་ཡག་པོ་འདུག་ལབ་ནས་ང་ཕར་ཕྱིན་པ་ཡིན། དུར་ཁྲོད་བསིལ་བའི་ཚལ་ལ་ཡང་དུར་ཁྲོད་བསིལ་བའི་ཚལ་ལ་བསྡད་དུས་ད། འོ་ད་དུར་ཁྲོད་བསིལ་བའི་ཚལ་ལ་ད་དགོང་མོ་ཉལ་དུས་ཉིན་ཕྱེད་དང་དེ་འདྲས་ནི་གང་ཡང་ཡོད་མ་རེད། ངས་རིན་པོ་ཆེ་ལ་དགོས་ཡ་མི་འདུག་སྐམ་པ་ལི་དང་གང་ཡང་མ་དགོས་ལབ་ཡིན་པ། དེ་འདྲས་བྱས་དེ་ནི་རིན་པོ་ཆེ་གི་རྩམ་པ་འདི་ང་ཁྱེར་ནས་འགྲོ་བ་ཡིན། དེ་ནི་ད་ང་རང་ལ་མེད་མེད་ཟེར་ན་ད་ཅ་ལག་འདྲ་བོ་འདི་ད་ཐོད་པ་ཅིག་རྩམ་པ་འདི་རེད། རྩམ་པ་ཀི་ལོ་ཁ་ཤས་འདི་རེད། རིན་པོ་ཆེ་གིས་ཁྱོད་རང་འདི་མུ་མཐུད་ནས་ཟ་ཤོག་རྗེས་མ་ཁྱོད་རང་རྩམ་པ་འདི་མ་རྫོགས་སྔོན་ལ་ངས་རྩམ་པ་བསྐུར་ཡོང་གི་ཡིན། མུ་མཐུད་ནས་ཁྱོད་རང་རྩམ་པ་ངས་འདི་ལ་ལྷག་གང་ཡང་མ་དགོས་ལབ་ཡིན། འདི་ཡིན་དུས་དེ་ནི་རིན་པོ་ཆེ་གིས་རྩམ་པ་གནང་དུས་རིན་པོ་ཆེ་གིས་རྩམ་པ་ནང་ལ་མར་བླུགས་ནས་དྲིལ་དྲིལ་བཏང་ནས་དེ་འདྲ་བཟོས་དང་། ངས་འདི་ག་ཅིག་བླུགས་ཡིན། མར་དགོས་མ་རེད། རྩམ་པ་གཅིག་པོ་ཟ་ཡ་བྱུང་ན་འགྲིག་གི་རེད། བཅོམ་ལྡན་འདས་ལུག་ཕྲུག་ཀ་བ་ཅན་སྐྱེས་དུས་ག་ལ་དེ་ནི་འབྲུ་རྡོག་དཔེར་ན་འབྲུ་དེ་འདྲ་མ་རྒན་འབྲུ་རྡོག་དེ་འདྲ་ནས་འབྲུ་བདུན་ཙམ་དེ་འདྲ་རྐང་བདུན་ཙམ་དེ་འདྲ་ཞལ་ལ་མཆོད་ནས་ད་ག་རང་ཞུས་ཡོད་རེད། ང་ད་དེ་ལས་ལྷག་རྩམ་པ་ཞིབ་ཅིག་བཟོ་རྒྱུ་ཡིན་དུས། འོ་དེ་ཡིན་དུས་རྩམ་པ་ད་ག་རང་གིས་འགྲིག་གི་འདུག་དེ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ཞལ་ལག་ལས་ངའི་ཁ་ལག་དེ་ཡག་ག་འདུག་བཅོམ་ལྡན་འདས་ཡིན་ན་ད་མ་རྒན་འབྲུ་རྡོག་འདྲ་བོ་གཅིག་མ་གཏོགས་དེ་འདྲས་མ་གཏོགས་འདི་ལ་ཡ་གཅིག་ཚྭ་བརྒྱབ་ཟེར་དང་མར་བླུགས་ཟེར་དེ་འདྲས་བྱས་ཡོད་མ་རེད། ད་ག་རང་མཆོད་ནས་ད་ལུག་ཕྲུག་ཀ་བ་སྐྱེས་པ་རེད། དེ་ཡིན་དུས་ང་རང་ཡིན་ན་འོ་ད་འདི་ལས་ལྷག་པ་ཅིག་མ་རྒན་རྩམ་པ་ཅིག་ཟ་ཡ་ཡོད་དུས་ད་འདི་ལས་ལྷག་པ་རེད་ཤག་འདི་ད་ག་རང་གིས་འགྲིག་གི་འདུག་ལབ་ནས་རིན་པོ་ཆེ་ལ་ཞུ། རིན་པོ་ཆེ་གིས་ད་ཁྱོད་ག་ལབ་གི་ཡོད། འདི་ན་མར་ཏོག་ཙམ་མ་བླུགས་ན་རྩམ་པ་དྲི་མ་ཁ་འགྲོ་གི་རེད། དེ་ཡིན་དུས་ངས་མར་མང་པོ་མེད། མར་གྱི་བྲོ་བ་སླེབས་ཡ་ཅིག་ཡོད། དེ་ཡིན་དུས་དེ་ཁྱོད་རང་མ་དགོས་མ་ལབ་ལབ་ནས་རིན་པོ་ཆེ་གིས་ཨུ་ཚུགས་བརྒྱབ་ནས་དེ་ནི་རྩམ་པ་དེ་སྤྲད་སོང་ར། འདི་རྩམ་པ་དེ་ཁྱེར་དེ་ནི་ཕ་གི་དུར་ཁྲོད་བསིལ་བའི་ཚལ་གྱི་བྲག་ཕུག་དེ་ལ་འགྲོ། དེ་ཡིན་དུས་ཙང་ནས་ད་ཕ་གི་སླེབས་དུས་ག་ལ་དགོང་མོ་གི་ཆ་ལ་དེ་ནི་དཔལ་ལྡན་ཤ་བ་རི་པའི་སྒྲུབ་ཕུག་དེ་བྲག་ཕུག་སྟོང་པ་རེད། དེ་ཡིན་དུས་མི་སུ་གང་ད་མཆོད་མཇལ་ཡོང་གི་མེད་དུས་དགོང་མོ་ཆ་ལ་བྲག་ཕུག་དེ་ནང་ལ་བསྡད་སྒོམ་འདྲ་བོ་ཏོག་ཙམ་བརྒྱབ། དེ་ནི་ངས་དགོང་མོ་ཆ་ལ་ཉལ་ས་དེ་དེ་བྱས། ཞོགས་ཀས་སྔ་པོ་ནམ་ལངས་པ་དང་མཉམ་དུ་དེ་ནི་ང་དེ་ནི་ཕར་བྲག་ཕུག་དེ་ནི་མར་བབས་དགོས་མ་རེད། ད་ག་རང་དགོན་པ་ཡོད་ས་ད་ག་རང་རི་གི་སྐེད་པ་ནས་ཕར་ཁ་ཐུག་འགྲོ་ཤེས་ན་ཕ་གི་དེ་ལ་བྲག་ཕུག་དེ་ནི་སླེབས་ཀྱི་རེད། བྲག་ཕུག་ཁྱོད་རྣམ་པ་སུ་མཇལ་ག་འགྲོ་ན་བྲག་ཕུག་དེ་ཡོད་རེད། དེང་སང་ཡང་བྲག་ཕུག་དེ་ཡོད་དུས་འདི་བྲག་ཕུག་དེ་ནང་འགྲོ། བྲག་ཕུག་དེ་ནང་ལ་ཡ་དེ་ནི་ཞོགས་ཀས་སྒོམ་རྒྱག་དགོས་པ་རེད། ད་སྒོམ་རྒྱག་དུས་ཙང་ནི་ད་འདི་ནང་ལ་བསྡད་དུས་འདིའི་ནང་ལོགས་ལ་གདན་དེ་འདྲས་ཅིག་སོ་སོ་ལ་ཡ་གདན་དེ་འདྲས་ཅིག་རག་སོང་ར། འདི་གདན་འདི་མ་གི་དེ་ས་གྲང་མོ་ཡིན་དུས་འདི་གི་ཡང་གཟུགས་པོ་ལ་ཡ་མ་གནོད་པའི་ཆེད་དུ་གདན་འདི་བཏིང་ཡོད་རེད། དེ་ཡིན་དུས་ད་གདན་འདི་བཏིང་འདི་སྒང་ལ་ཡ་ད་ང་རང་འདུག་སྒོམ་རྒྱག་དུས་དེ་ནི་ཐོག་མ་དེ་སྒོམ་མ་རྒྱག་སྔོན་དེ་ལ་ངས་ག་རེ་བྱེད་དགོས་ལབ་ན། ད་ལྟ་རྩམ་པ་ཡོད་པ་དེ་རྩམ་པ་ཡོད་པ་དེ་ནི་ཐུར་མ་གཅིག་ཡར་འགམ། རྩམ་པ་ད་ག་རང་ཁ་ལ་ཐུར་མ་གཅིག་འགམ། དེ་ནི་ཆུ་ད་ལྟ་བོ་ཏོལ་ནང་ལ་ཆུ་ཁྱེར་ཡོད་དུས་ཆུ་དེ་ནི་ཡར་ད་དེ་དུས་ག་ལ་ལྷུང་བཟེད་ཡོད་མ་རེད། གང་ཡིན་ཟེར་ན་ལྷུང་བཟེད་དགོས་ཡ་མི་འདུག་བ། དེ་ཡིན་དུས་རྩམ་པ་ཡོད་དུས་རྩམ་པ་དེ་སྐྲ་ཤོར་ནང་བླུགས་ཡོད་དུས་ད་ག་རང་རེད། དེ་ནི་ཆུ་དེ་ཆུ་བླུགས་ས་དེ་ལྷུང་བཟེད་ནང་བདེ་པོ་མེད་དུས་ཨ་ནི་བོ་ཏོལ་དེ་འདྲ་ཁ་གཅོད་རྒྱག་ཡ་ཡོད་པ་ཅིག་ནང་ལ་ཆུ་ཅིག་ཆུ་ཏག་ཏག་ཅིག་མ་གི་ནི་ཀ་ལ་ནས་ཟེར་ཆུ་དེ་ཡོད་རེད། དེ་ཡིན་དུས་ཙང་ནི་ཞོགས་ཀས་སྔ་པོ་དེ་ངས་ག་རེ་བྱེད་དགོས་རེད། དཔེར་ན་ང་རང་ཅིག་བྲག་ཕུག་དེ་ནས་ཚུར་སླེབས་དུས་རྩམ་པ་ཡང་མཉམ་དུ་ང་རང་མཉམ་དུ་འཁྱེར་འགྲོ་དགོས་རེད་བ། འོ་ལགས་སོ། ཨ་ནི་ད་མུ་མཐུད་ནས་ཞུ་ཡས་འདི་ཡིན། ད་ད་ལྟ་ འོ་ད་ངས་འདི་རེད། ད་ཁ་ལག་ཟ་སྟངས་འདི་རེད། ད་འདི་རྩམ་པ་འདི་རེད། རྩམ་པ་སྒམ་ཏང་འདྲ་བོ་འདི་རྩམ་པ་ཐུར་མ་གཅིག་ཡར་ཁ་ནང་ལ་འདུག་སེ་བླུགས། འདི་བླུགས་པ་དང་མཉམ་དུ་ལ་དེ་ནི། འོ་དེ་ནི་ཆུ་གི་མར་རྩམ་པ་དེ་མིད་པ་ནང་ལ་མར་འགྲོ་བཅུག་ན་ཡང་ཐུར་མ་གཉིས་པ་དེ་ཡང་གཅིག་ཐུར་མ་གཅིག་འགམ། དེ་ནི་དེའི་རྗེས་ལ་ཡང་ཆུ་གཅིག་འཐུང་མར་འགྲོ་བྱས། དེ་ནི་དེ་འདྲ་བྱེད་དུས་དེ་ནི་ཐུར་མ་ཕལ་ཆེར་བཞི་ཐུར་མ་ལྔ་མ་གཏོགས་ངས་རྩམ་པ་འགམ་གི་ཡོད་མ་རེད། ཐུར་མ་ཆེན་པོ་མ་རེད་ལ་ཧ་ཅང་ཆུང་ཆུང་མ་རེད། འབྲིང་འབྲིང་འདྲ་བོ་རེད། འདི་ཡིན་དུས་ད་རྩམ་པ་དེ་ཡར་འགམ། དེ་འདིའི་རྗེས་ལ་ཆུ་དེ་མིད་ཆུ་བཏང་། དེ་ནི་ད་ཆུ་ཡིན་ན་མང་པོ་འཐུང་གི་ཡོད་མ་རེད། ཆུ་ཕར་ད་ཅིག་གི་རྩམ་པ་དེ་ཚོ་ཅིག་གི་ཁའི་ནང་ལ་མ་བསྡད་པ་བྱས། མར་ཅིག་ཁོག་པ་ནང་མར་མིད་ཆུ་འདྲ་བོ་ཅིག་འགྲོ་ཚར་ན། དེ་ནས་ད་ག་རང་གིས་འགྲིག་པ་འདྲ་བོ་བྱས། དེ་ནི་ད་ག་རང་རེད། དེ་འབོ་ཏོ་ནང་ལ་ད་ཆུ་ལྷག་མ་ད་ཕྱེད་ཀ་ཕྱེད་ཀ་ལྷག་གི་འདུག་བ། དེ་ཡིན་དུས་ཙང་ནི་ད་ག་རང་རེད། འདི་གི་ད་ག་རང་གི་ད་ང་རང་ཁ་ལག་དེར་ཉི་མ་གཅིག་ལ་ཁ་ལག་དུས་གཅིག་མ་གཏོགས་ཡོད་མ་རེད། རྩམ་པ་ཐུར་མ་ལྔ་དེ་ཞོགས་ཀས་སྔ་པོ་དེ་ལ་འདུག་སེ་བྱས། དེ་ནི་བྲག་ཕུག་ནང་ལ་ད་སོ་སོ་སྒོམ་རྒྱག་དུས་ཙང་ནི་བྲག་ཕུག་ནང་ལ་ཡ་ད་འདུག་དེ་ལུས་རྣམ་སྣང་གི་ཆོས་བདུན་ལ་ནི་ད་ངས་འདུག་བསྡད་པ་རེད། དེ་ཡིན་དུས་ཙང་ནི་དེ་དུས་ག་ལ་ད་སོ་སོ་ཅིག་གི་ད་ལུས་ཀྱི་སྡོད་ལུགས་ལ་མི་ཐོག་ལ་ཡ་གི་ད་ཨ་ལེ་ངེད་ལ་ཅིག་གི་ལུས་རྣམ་སྣང་གི་ཆོས་བདུན་དེ་དུས་རྒྱུན་ཡོངས་གྲགས་ནང་དཔེ་ཆ་ནང་གསུངས་དུས། འོ་ད་ག་རང་བསྡད་བཞག་ན་ཨ་ལེ་འདི་གི་ཐོག་ནས་གནད་འགག་ཅིག་བལྟ་དགོས་འདུག་ལབ་ནས། འདིའི་ཐོག་ལ་སོ་སོ་ནཱ་རོ་ཆོས་དྲུག་གི་རྩ་རླུང་འགྲོ་སྟངས་ཤེས་ཀྱི་ཡོད་དུས། རྩ་བའི་གི་དེ་ནི་ད་ལུས་རྣམ་སྣང་གི་ཆོས་བདུན་གྱི་ཐོག་ནས་འདུག་སེ་ཕར་ཐོག་མ་དེ་ངས་ཞི་གནས་སྒྲུབ་པའི་འདྲ་བོ་བྱས་ནས་འདི་ནང་འགོ་བཙུགས་པ་ཡིན། དེ་ཡིན་དུས་ཙང་ནས་འགོ་བཙུགས་དུས་ག་ལ་སོ་སོའི་སེམས་ནང་ལ་ཡ་ད་ང་ཞོགས་ཀས་སྔ་པོ་ནམ་ལངས་ནས་བྲག་ཕུག་དེ་འདྲ་སླེབས་ཚར་དུས། ད་ང་ཚོའི་ནང་ཐུན་དང་པོ་དེ་རུ་བ་ད་ཆུ་ཚོད་6་པ་དེ་ཡིན་དུས། འོ་དེ་འདྲ་ལ་ད་ནམ་སེང་ནས་ཕ་གིར་འགྲོ་དགོས་དུས་བྱས། ནག་ཁུང་གི་ལ་འགྲོ་ན་རི་གི་དེ་ལམ་དེ་ཡག་པོ་ཡོད་མ་རེད། རྡོ་རུག་ཡིན་དུས་མར་འདྲེད་བརྡར་ཤོར་ཡོད་མར་རིལ་འགྲོ་གི་རེད་བ། དེ་ཡིན་དུས་ནམ་སེང་དུས་ག་ལ་དེ་མིག་གིས་མཐོང་གི་ཡོད་དུས། མིག་གིས་ལྟ་གི་ལྟ་གི་ག་ལེ་ག་ལེ་བྱས། བྲག་ཕུག་དེ་ནང་ལ་ཡར་འཛུལ། དེ་ནང་ལ་བསྡད་དུས་ད་རྩམ་པ་ཐུར་མ་ཁ་ཤས་དེ་ཡར་འགམ། ཆུ་ཅིག་མར་མིད་ཆུ་བཏང་། དེ་ནི་སོ་སོ་གི་སེམས་ནང་ལ་དམ་བཅའ་བཞག་གི་ཡོད་བ། དམ་བཅའ་བཞག་དུས་ད། ཨོ་ད་ཅིག་གི་ད་ད་ལྟ་ངས་འདུག་ལུས་རྣམ་སྣང་ཆོས་བདུན་ཐོག་ནས་ཞི་གནས་སྒྲུབ་དགོས་དུས། ངས་འདུག་ད་སྒོམ་རྒྱག་དུས་དགོང་མོ་ས་མ་རུབ་བར་དུ་ཡིན། ཐུན་གཅིག་དེ། དགོང་མོ་ཡ་ད་ཐུན། དགོང་མོ་ཡ་ད་ས་མ་རུབ་སྔོན་ལ་ང་ཕར་མ་འགྲོ་ན་ཡང་འདི་གི་རི་གི་ལམ་ཡིན་དུས་འདི་ཚང་མ་རྡོ་རུག་ཞེད་སྣང་ཚ་བོ་ཡོད་དུས། ཡང་འདྲེད་བརྡར་ཤོར་ན་གཡང་ལ་མར་ཟག་ཡ་ཆགས་ཀྱི་ཡོད་དུས། ཅིག་ས་མ་རུབ་སྔོན་བར་དུ་ང་ད་ག་རང་སྒོམ་རྒྱག་གིན། འདིའི་སྐབས་ལ་ཡང་ང་རང་ལུས་ཅིག་ག་ལ་བ་དང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཤིག་པ་དང་ཨ་ནི་ཐུན་ནས་ཡར་ལངས་པ་དེ་འདྲ་བྱེད་ཀྱི་མེད། སོ་སོ་གི་དམ་བཅའ་བཞག་དེ་ཡིན་དུས་ལུས་རྣམ་སྣང་ཆོས་བདུན་ད་ག་རང་བསྡད་ནས། དེ་ནི་ཨ་ལས་སེམས་ཀྱི་ཐོག་ནས་དམིགས་པ་གཅིག་གི་ག་ལ་བར་ད་གཅིག་ལ་གཏད་མ་ཐུབ་ནས་ལུས་ཀྱི་སྡོད་ལུགས་འདི་རྩ་བ་ཉིད་ནས་ད་ཏིང་ངེ་འཛིན་གྱི་མཉམ་བཞག་དེ་ནི་ཕར་ལངས་ཀྱི་མེད་བསམ་པ་དང་། མི་གཅིག་ཡོང་ནས་ང་རང་ལ་ལག་པ་འཇུས་ནས་ངའི་གཟུགས་པོ་འཐེན་ནས་མར་གཡུག་ན་ང་ལ་ཐབས་ཤེས་ཡོད་མ་རེད། དེ་མ་གཏོགས་སོ་སོ་ངོས་ནས་སྒོམ་རྒྱག་དུས་ག་ལ་ང་རྐང་པ་ན་ན་སྦིར་ན་འདྲ། གཟུགས་པོ་ལ་ཟ་ཟ་ལངས་ན་འདྲ། གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་ད་ང་རྩ་བ་ཉིད་ནས་ཨ་ནི་སོ་སོ་གི་སྒོམ་དེ་ནི་ཕར་ཡར་ལངས་ཀྱི་མེད་བསམ་པ་ཞིག་ཐོག་མ་དམ་བཅའ་ཞིག་བཞག་དེ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ། ད་ད་ལྟ་ལུས་ཀྱི་སྡོད་ལུགས་རེད། ད་ལུས་རྣམ་སྣང་ཆོས་བདུན་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ་དེ་ལག་གཉིས་མཉམ་བཞག་རྒྱལ་མཚན་མདའ་དང་དྲོངས། ཨ་ནི་དཔུང་པ་དགུ་ཤོད་ལྟར་བརྐྱངས། བྲང་སེང་གེ་ལྟར་འགྱིང་བ་དེ་གཅིག་བརྩི་དགོས་རེད། འདིའི་སྒང་ལ་དེ་ནི་མགོ་བོ་ཅུང་ཟད་སྒུར་བ། དེ་ནི་གཅིག་གི་འོ་དེ་བྱས། འདིའི་སྒང་ལ་དེ་ནི་གཅིག་གི་མིག་གཉིས་དེ་ནི་སྣ་རྩེ་ལ་བབས་པ་ཟེར། ལྕེ་ཡི་གེ་ལ་སྦྱར་ཟེར། ལུས་རྣམ་སྣང་གི་ཆོས་བདུན། འོ་དེ་འདྲས་ཅིག་དེ་འདི་གི་ཐོག་ནས་ད་སོ་སོ་གི་གཟུགས་པོ་སྡོད་སྟངས་དེ་ད་ག་རང་དེ་འདི་གི་ཐོག་ནས་དེ་ནི་སོ་སོ་ངོས་ནས་འོ་ད་དཔེར་ན། དཔེ་བཞག་ན་ང་རང་འདྲ་བོ་བྱས་ན་ཐོག་མ་དེ་ལ་སྒོམ་རྒྱག་དུས་སོ་སོ་གི་བླ་མ་མཆོད་པ་འདྲ་བོ་ཅིག་གཙོ་བོ་བཞག་ནས་དེ་ནི་སྒོ་ནས་ད་ཅིག་སྐྱབས་འགྲོ་དེ་ཚོ་འདོན་དགོས་དུས་འདོན་པའི་སྐབས་ལ་ཡང་སོ་སོ་ངོས་ནས་སྐད་ཆེན་པོ་མེད་པ་བྱས། ཅིག་སོ་སོ་གི་ད་བློ་ལ་ཡོད་དུས་ཙང་ནས་དེ་ཚོ་ཚང་མ་སོ་སོ་གི་ཅིག་མེད་མེད་ཟེར་ན་འདོན་གྱི་ཡོད་པ་གང་ཞིག་ལ་ཁ་ག་ལ་སྐད་ཆ་ཤུགས་ཆེན་པོ་ཁ་ཤུགས་ཆེན་པོ་དགོས་ཡས་དེ་འདྲས་མེད་པ་བྱས། ག་ལེ་ག་ལེ་ཅིག་བསམ་བློ་ནང་ནས་ཕར་འདོན་གྱི་འདོན་པ་བྱས། འདོན་པའི་སྐབས་ལ་དམིགས་རྣམ་དེ་གསལ་ལྟ་གི་ལྟ་གི་བྱས། སྐབས་རེ་སོ་སོ་ག་བ་ཁ་ཐུག་ལ་ཡ་སོ་སོ་གི་ཏོག་ཙམ་ཅིག་ཏིང་ངེ་འཛིན་ལ་བར་འདི་ཁ་ཐུག་འདི་ལ་དམིགས་པ་རྒྱུན་རིང་པོ་བསྡད་ཐུབ་ན་ད་ག་རང་སྒང་ལ་སྒོམ་རྒྱག་ནས་བསྡད། དེ་ནས་ཡང་ཏོག་ཙམ་མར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 ་འགྲོ་དུས་དེ་ནས་ཅིག་ག་ལ་བར་ཐུན་གཅིག་ལ་ཡ་འདུག་བསྡད་དུས་ཙང་ནས་དེ་ནས་དེ་དུས་ག་ལ་ང་རང་ལ་ཚོར་བ་ག་འདྲས་བྱུང་སོང་ཟེར་ནས་ངས་འདི་ཞུས་པ་ཡིན་ན། ད་འདུག་བསྡད་དུས་ག་ལ་རྐང་པ་འབེར་གྱི་འདུག་ར་བ། རྐང་པ་ན་རྐང་པ་དཔེ་ཟུག་རྒྱག་གི་འདུག་ར། ད་ཟུག་རྒྱག་ན་རྒྱག་ག་རེ་བྱས་ནས་བྱེད་ལབ་ནས་དང་པོ་ནས་བློ་གི་འཕེན་པ་བཏང་ཚར་དུས་རྐང་པ་རྡོ་རྗེ་སྐྱིལ་ཀྲུང་རྒྱག་ནས་རྐང་པ་གི་ད་བརླ་ཤ་དེ་ཚོ་དང་པུས་མོ་དེ་ཚོ་ཧ་ཅང་གི་ཟུག་ཆེན་པོ་དེ་འདྲས་ཅིག་ཅིག་བཙུགས་ཀྱི་ཡོད་པ་ནང་བཞིན་དེ་འདྲས་ཀྱི་ཟུག་ལངས་དུས་ག་ལ་ད་འདི་ག་རེ་ལབ་ན་ལ་འདི་རྐང་པ་ཁོ་ར་ན་རེད། ང་རང་སྒོམ་རྒྱག་དགོས་ལབ་ནས་སོ་སོ་དང་གཟུགས་པོ་གཉིས་བར་དུ་ལ་དབྱེ་བ་འདྲ་བོ་བྱས་ནས། འོ་དེ་འདྲས་ཀྱི་ཐོག་ནས་དེ་ནས་ཅིག་ལ་ཅིག་གི་བླ་མ་མཆོད་པ་མ་ཅིག་ ཅིག་གི་ད་ཆ་ཚང་ཅིག་འདོན་དགོས་དུས་ཙང་ནས་དེ་མ་འདོན་པའི་སྔོན་དེ་བ་ནི་དེ་ནས་དགོང་མོ་གི་ཆ་ལ་ཡ་ད་ས་རུབ་རུབ་བྱེད་ཀྱི་འདུག་བ། འོ་དེ་འདྲའི་ཆགས་འགྲོ་གི་འདུག་རེད་བ། དེ་འདྲའི་ཆགས་དུས་ཙང་ནས་དེ་ནི་མགྱོགས་པོ་མགྱོགས་པོ་དེ་ཞུ་གི་འདུག་མ་ཞུ་གི་འགྲིག་དེ་ནི་བླ་མ་མཆོད་པ་ཆ་ཚང་ཅིག་འདོན་ཚར་དུས་དེ་ད་ཡར་ལངས་དགོས་རེད་བ། དགོང་མོ་ཡར་ལངས་དུས་ག་ལ་དེ་ནི་ཅིག་དཔེར་ན་ང་རང་ཡིན་ན་དུས་རྒྱུན་གཅིག་གི་ལུས་རྣམ་སྣང་གི་ཆོས་བདུན་དང་ཞི་གནས་སྒྲུབ་པའི་སྐོར་དང་ལྷག་མཐོང་དེ་ཚོ་འདྲའི་ཚང་མ་དཔེ་ཆ་ལྟ་མྱོང་རེད་དེ། ཡིན་ན་ཡང་དེ་འདྲའི་གི་གཅིག་གི་ད་གཅིག་གི་ག་ལ་བར་སྒོམ་རྒྱག་དུས་ག་ལ་དེ་འདྲའི་གི་སྡོད་ལུགས་འདི་ལ་ཡང་སོ་སོ་གི་དུས་རྒྱུན་དུ་ཡག་པོ་ཅིག་ཞུ་མི་དུས་ཙང་ནས་ངེད་ཀྱི་ཐུན་དང་པོ་བསྡད་སྟངས་ཁོ་རང་ནི་ད་ཆུ་ཚོད་12་ལ་ན་ད་འགྲིག་གི་མ་རེད་བ། ད་དོན་དག་ལ་ཆུ་ཚོད་ད་11་ལྷག་ཅིག་རིང་ལ་ཡ་གཟུགས་པོ་ཆུ་ནས་འགུལ་སྐྱོད་མ་བྱས་པ་བྱས་ནས་བསྡད་ཡིན་དུས། ད་དེ་ནས་ཡ་ད་ས་མ་རུབ་སྔོན་ལ་སོ་སོ་ཡར་ལངས་ནས་དེ་ནས་ང་རང་གི་བསྡད་ས་གི་བྲག་ཕུག་དེ་ནས་ཕར་ཕྱོགས་ཀྱི་དཔལ་ལྡན་ཤ་བ་རི་པའི་སྒྲུབ་ཕུག་ནང་ཕར་འགྲོ་དགོས་དུས། ཡར་ཅིག་ལངས་དུས་ག་ལ་ད་རྐང་པ་དེ་སྐྱིལ་ཀྲུང་བཤིག་དགོས་རེད་བ། དུས་རྒྱུན་ཡིན་ན་ང་ཚོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བསྡད་པ་ཡིན་ན་ཡང་ཡར་ཅིག་ལངས་དུས་སོ་སོའི་རྐང་པ་དེ་ཡང་སོ་སོ་འདོད་པ་ནང་བཞིན་རྐང་པ་དེ་ཕར་མ་སྐྱིལ་ཀྲུང་བཤིག་ནས་ཡར་ལངས་ཐུབ་ཀྱི་རེད་བ། ད་ང་ནི་དེ་དུས་ག་ལ་རྒྱུན་ནས་སྐྱིལ་ཀྲུང་བཤིག་ཐུབ་ཀྱི་མི་འདུག་རེད་བ། གང་ཡིན་ཟེར་ན། དཔེར་ན་གང་ཡིན་ཟེར་ན་སོ་སོ་ལ་དུས་རྒྱུན་ཉམས་མྱོང་དེ་ཡོད་མ་རེད། སྔོན་མ་ཡིན་ན་སྒོམ་དང་རྒྱག་གི་རེད་དེ་དེ་འདྲའི་རྒྱུན་རིང་པོ་རྒྱག་གི་མེད་ཙང་། ད་རིང་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་ཡིན་དུས་ཙང་ནི། ད་ཡར་ལངས་དགོས་དུས་ཙང་ནི་རྐང་པ་གཉིས་དེ་བེད་སྤྱོད་མེད་མཁན་ཆགས་ས་འདུག་རེད་བ། རྐང་པ་གཉིས་དེ་ཁྱོན་ནས་བེད་སྤྱོད་མི་འདུག་དེ་འདྲ་སོང་ཙང་དེ་ནི་ད་ཡར་ལངས་དགོས་དུས་རྐང་པ་ལ་ཕར་ལག་པ་འཆང་དུས་རྐང་པ་ལ་ལག་པ་འཆང་བ་དང་ཤིང་དང་རྡོ་གཅིག་ལ་ལག་པ་འཆང་བ་ནང་བཞིན་རེད་ཤག་རྐང་པ་ལ་རྒྱུན་ནས་ཚོར་བ་མེད་རྒྱུ་ཆགས་བསྡད་ཤག་རེད་བ། དེ་ནི་ད་སེམས་ལ་ད་ཡར་ག་འདྲས་ལངས་པ་ཡིན་ན་བསམ། དེ་ནི་ལག་པ་གཉིས་ཀྱིས་ཤུགས་རྒྱག་ནས་རྐང་པ་རྡོ་རྗེ་སྐྱིལ་ཀྲུང་དེ་བསྡད་པ་དེ་ཡར་དེ་དུས་ག་ལ་ལག་པ་གཉིས་ལ་ཁྱད་མི་འདུག་རེད་བ། ལག་པ་གཉིས་དེ་བརྐྱང་བསྐུམ་བྱེད་བདེ་པོ་འདུག་རེད་བ། ཡིན་ནའི་རྐང་པ་དེ་ཁྱོན་ནས་འགུལ་སྐྱོད་རྒྱག་ཡ་མི་འདུག་རེད་བ། དེ་དུས་ག་ལ་དེ་ནི་རྐང་པ་ཡར་བྱས་ཏེ་ཚུར་བཏེགས་ནས་རྐང་པ་དང་པོ་གཅིག་དང་དང་པོ་གཡས་པ་དེ་ཚུར་ལེན། གཡས་པ་དེ་ཕར་བཞག་དུས་ག་ལ་དེ་ནས་རྐང་པ་གཡས་པ་ལ་ངས་མཛུབ་གུ་བཙུགས་ཡོང་དུས་ཚོར་བ་ཁྱོན་ནས་མི་འདུག་རེད་བ། སོ་སོ་གི་དུས་རྒྱུན་རྐང་པ་ལ་མཛུབ་གུ་བཙུགས་པ་ཡིན་ན་ཚོར་བ་ཅིག་ང་ཚོ་སླེབས་ཀྱི་རེད་བ། སེན་མོ་ཅིག་བཙུགས་ན་ཚ་ཐིང་འདྲ་བོ་བྱེད་ཀྱི་རེད་བ། དེ་དུས་ག་ལ་ཚོར་བ་ཁྱོན་ནས་མི་འདུག་རེད་བ། རྐང་པ་གཡས་པ་དེ་ཕར་སྐྱིལ་ཀྲུང་བཤིག་ནས་ཕར་བཞག་དེ་ནས་དེའི་རྗེས་ལ་རྐང་པ་གཡོན་པ་དེ་ཡང་ལག་པ་གཉིས་ཚུར་ལེན་ཕར་བཞག་ཡིན་པ། སྤྱིར་བཏང་ང་བྲག་ཕུག་འདིའི་ནང་ལ་སྔོན་མ་ནས་བཟོས་བཞག་རྒྱུ་ཁྲི་ཅིག་འདུག་རེད་བ། ཁྲི་དེ་སྤྱིར་བཏང་གི་ད་ང་ཚོ་རྐུབ་བཀྱག་སྒང་ལ་བསྡད་པ་ནང་བཞིན་དེ་འདྲའི་གི་ཁྲི་ཅིག་འདུག་རེད་བ། དེ་ཡིན་དུས་ཙང་ནས་ད་ཁྲི་འདི་སྒང་ནས་ང་ཡར་ལངས་དགོས་དུས་ད་རྐང་པ་གཉིས་དེ་ད་ཁྲི་སྒང་ནས་མར་ས་སྒང་ལ་མར་བཞག་ཚར་རེད་དེ། ཡར་ལངས་དགོས་དུས་ཙང་ནས་ཡར་ལངས་ཡ་ཁྱོན་ནས་མི་འདུག་རེད་བ། གང་ཡིན་ཟེར་རྐང་པ་དཔེ་རྡིབ་ཚར་འདུག་བ། རྐང་པ་རྡིབ་ནས་དེ་ནི་ཡར་ལངས་དགོས་བསམ་ན་ཅིག་སེམས་ནས་དྲན་པ་ཡིན་ན་ལག་པ་གཉིས་ཤུགས་བརྒྱབ་ནས་རྐང་པ་ལ་ཁྱོན་ནས་བེད་སྤྱོད་མི་འདུག་རེད་བ། ད་ག་རེ་བྱེད་དགོས་ན་བསམ་བློ་བཏང་དུས་སྒང་ལ་ད། དུས་རྒྱུན་ང་ཚོ་རྐང་པ་རྡིབ་དུས་རྐང་པ་ལ་ང་ཚོ་ཕུར་བུ་བཏང་བ་ནང་བཞིན་དེ་ནི་ལག་པ་གཉིས་ཀྱིས་རྐང་པ་གཡས་གཡོན་སོ་སོ་ལ་ཡ་འདུག་སེ་ད་གཞུ་གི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 ་བྱས་ཕུར་བུ་འདྲ་བོ་བཏང་དུས་སྒང་ལ་ཐོག་མ་གི་ཆ་ལ་ཚོར་བ་ཁྱོན་ནས་མི་འདུག་རེད་བ། དེ་ནས་གང་ལ་གང་འཚམ་གྱིས་འདི་ཕུར་བུ་བཏང་མཉེད་བསྡད་དུས་ཁོ་དེ་ནས་བརླ་ཤ་ནས་བརླ་ཤ་གི་རྩ་བ་ནས་མར་ཟུག་ཞེ་པོ་ཅིག་ལངས་སོང་རེད་བ། ཟུག་ལངས་དུས་གཞི་ནས་ད་ཁྲག་དེ་རྒྱུག་འདུག་བ། ཁྲག་དེ་རྒྱུག་ཡོང་དུས་དེ་ནི་ཅིག་བརླ་ཤ་ནས་མར་ཅིག་ཟུག་དེ་ལངས་དུས་སྒང་ལ་ཧ་ཅང་གི་ཟུག་ཤུགས་ཆེན་པོ་ཞེ་པོ་བརྒྱབ་ནས་དེ་ནས་མར་པུས་མོ་བྱས། དེ་ནས་མར་ཉམས་རིས་ནས་མར་དཔེ་ཟུག་ཆེན་པོ་ཞེ་པོ་ཅིག་ཡ། ཨོ་དེ་འདྲའི་ཅིག་གི་ཚོར་བ་སླེབས་འདུག་ར། དེ་ཚོར་བ་དེ་སླེབས་ཚར་བའི་རྗེས་ལ་ཡར་ལངས་དུས་སྒང་ལ་ད་དུང་རྐང་པ་འདར་གྱི་འདུག་ར། རྐང་པ་ལ་ཤུགས་ཁྱོན་ནས་མི་འདུག་དེ་ནས་ལག་པ་གཉིས་ཀྱིས་རྐང་པ་གཅིག་དེ་ཁྱེར། དེ་ནས་གཅིག་ས་ལ་མར་བརྡབ་བརྡབ་འདྲ་བོ་བཏང་ནས་ཚ་ཁ་གཞན་གཡོན་པ་དེ་ལ་བརྡབ་བརྡབ་བཏང་། དེ་འདྲ་བྱས་ནས་དེ་ནས་གང་འཚམ་བྱེད་དུས་ཙང་ནས་དེ་ནས་ཡར་ཅིག་ལངས་དུས་སྒང་ལ་མི་རྒན་གོག་དེ་འདྲས་གོམ་པ་རྒྱག་མ་ཐུབ་ནས་མར་ས་ལ་རིལ་འགྲོ་བ་ནང་བཞིན། རྐང་པ་ཡར་གཅིག་གིས་ཤར་རྒྱག་ཡར་པུས་མོ་སྒང་ལ་ཡར་སོ་སོ་ཡར་ལངས་དགོས་དུས་ཡར་ལངས་ཚར་དུས་སྒང་ལ་ལམ་སང་རྒན་གོག་རིལ་བ་ནང་བཞིན་ལམ་སང་ས་ལ་མར་རིལ་འགྲོ་གི་འདུག་ར། དེ་དུས་སྒང་ལ་ལམ་སང་སོ་སོ་གི་དེ་ནི་སྒོམ་རྒྱག་ས་ཁྲི་དེ་ལ་དེ་ནི་ཕར་ལག་པ་འཇུས་ནས་དེ་ནི་གཟབ་གཟབ་བྱེད་དུས་ད་སོ་སོ་གོམ་པ་རྒྱག་དགོས་དུས་གོམ་པ་ཡང་རྒྱབ་ཐུབ་ལ་མ་ཐུབ་ལ་བྱས་ནས་འོ་དེ་འདྲའི་གི་དཀའ་ངལ་འདྲ་བོ་ཅིག་འོ་དེ་འདྲའི་བྱུང་སོང་ར་བ། དེའི་རྗེས་ལ་དེ་ནི་ཡང་བསྐྱར་ཡར་ཁྲི་སྒང་ལ་བསྡད་ནས་ཡང་རྐང་པ་གཉིས་ལ་ཡང་ད་ཅིག་གི་ལག་པ་ཡི་ཤུགས་ཆེ་ཞུ་དུས་ཙམ་ནས་གཞི་ནས་དེ་ནི་ཚོར་བ་ཤུགས་ཆེ་ཆེ་སླེབས་དུས་དེ་ནི་ཕར་གོམ་པ་རྒྱབ་ནས་འགྲོ་དུས་ཆ་རེ་ཆུ་རེ་བྱས་ནས་རེ་རུ་རེ་རུ་རེ་བ་བྱས་ནས་དེ་འདྲ་བྱས་ནས་གོམ་པ་རྒྱབ་ཐུབ་ཀྱི་འདུག་ར། འོ་དེ་འདྲ་བྱས་ནས་འགྲོ་བ་རེད། ད་འདི་ཉིན་མོ་དེ་ཚོར་བ་དེ་འདྲ་བྱུང་རེད། དེ་ནི་ཕར་འགྲོ། དེ་ནི་ཕར་ཕྱོགས་ད་དཔལ་ལྡན་ཤ་བ་རི་པའི་སྒྲུབ་ཕུག་ནང་ཕར་སླེབས་ཡོད་རེད་བ། ཕར་སླེབས་དུས་ཙམ་ནས་དེ་ནི་བྲག་ཕུག་ནང་ལ་ཡར་འཛུལ། བྲག་ཕུག་ནང་ལ་ཡར་འཛུལ་དུས་ཙམ་ནས་ད་མ་འཛུལ་བར་དུ་དེ་ལ་དེ་ནི་ཅིག་གིས་ད་སོ་སོ་གི་ཡང་རྩམ་པ་ཐོར་མ་ཁ་ཤས་ཅིག་སྒམ་ཆུ་ཏོག་ཙམ་ཡར་ཅིག་འཐུང་། དེ་ནས་བྲག་ཕུག་ནང་ལ་དཔལ་ལྡན་ཤ་བ་རི་པའི་སྒྲུབ་ཕུག་དེ་ནང་ཡར་འཛུལ་དུས་དགོང་མོ་མི་སུ་ཡང་ཡོད་མ་རེད། འདི་ནང་འཛུལ་ཡང་ཏོག་ཙམ་སྒོམ་རྒྱག་ནས་བསྡད། དེ་ནས་དགོང་མོ་ཆ་ལ་མར་ཉལ་ཤེས་ཡོད་མར་ཉལ། ཡང་ཞོགས་ཀས་ཡར་ལངས་ཀྱི་རེད། ཤར་རྒྱག་ཕར་བྲག་ཕུག་དེ་ལ་ད་ལྟ་དཔལ་ལྡན་ཤ་བ་རི་པའི་སྒྲུབ་ཕུག་དེ་ནི་བྲག་ཕུག་གཞན་པ་འདི་བྲག་ཕུག་གཞན་པ་འདི་ལ་འདི་རེད་ཤག་བྲག་ཕུག་གཞན་པ་འདི་དཔལ་ལྡན་ལྷ་མོ་གི་བྲག་ཕུག་རེད་དོ། ལྷ་མོ་རེ་མ་ཏི་མགོན་པོ་ཕྱག་དྲུག་གི་ཨ་ནི་གསང་ཡུམ་གྱི་བྲག་ཕུག་འདི་ད་ ལྟ་ང་བསྡད་ས་གི་ད་ལྟ་ཞི་གནས་སྒྲུབ་ས་གི་བྲག་ཕུག་དེ་དཔལ་ལྡན་བླ་མ་གི་གནས་རེད་དོ། དཔལ་ལྡན་བླ་མའི་བྲག་ཕུག་ཡིན་པ་དེ་ཨ་ནི་བུ་སྟོན་གྱི་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པ་གི་སློབ་མ་ག་རེ་ཟེར་ཅིག་ཟེར་གྱི་འདུག་རོ། འོ་འདི་གི་སྒོམ་ཕུག་སྒྲུབ་ཕུག་ནང་ལ་གསལ་ཡོད་རེད་ལབ་ནས་སྔོན་མ་ང་ལ་ཞྭ་ལུ་བ་དེ་འདྲས་གྲྭ་ལོ་མི་རྒན་གོག་ཅིག་གིས་ང་ལ་བཤད་མྱོང་རེད་བ། དེ་འདྲས་སོང་ཙང་ཨ་ནི་འདི་དཔལ་ལྡན་ལྷ་མོ་གི་ད་དཔལ་ལྡན་ལྷ་མོ་རེ་མ་ཏི་ལབ་ནས་འོ་འདི་གི་གནས་རེད་ལབ་ནས་འོ་དེ་འདྲས་བྱས་ནས་དེ་ནི་འོ་འདི་བྲག་ཕུག་འདི་ནང་ལ་ཕར་འགྲོ་དགོས་པ་རེད། རང་ཅག་འདི་དུས་སྐབས་ལ་ད་སོ་སོ་གི་ཡང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་དེ་མ་བདེ་བའི་སྔོན་དེ་ལ་རྩམ་པ་ཐོར་མ་ཁ་ཤས་ཤིག་འགམ། དེ་ནི་ཆུ་གི་ཕར་ཆུ་ཏོག་ཙམ་མར་རྩམ་པ་དེ་མིད་པ་ལ་འགྲོ་བྱུང་ན་ད་ག་རང་གིས་འགྲིག་པ་བྱེད། མུ་མཐུད་ནས་ཡང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ་ལག་པ་གཉིས་མཉམ་བཞག་ཨ་ནི་རྒྱལ་སྲས་བདག་དང་གྲོངས་པ་ལ་ནི་འདི་ཚོ་འདྲའི་ཆ་ཚང་ཅིག་བསྡད་དུས་དེ་ནི་ཡང་འཕེན་པ་ལ་ཡང་ད་ང་དགོང་མོ་ས་མ་འགྲོ་བར་དུ་ང་བསྡད་ཡིན་ད་ལབ་དུས་འཕེན་པ་ཅིག་བཏང་ཚར་དུས་སྐབས་རེ་ཡར་ལངས་མཁན་ཅིག་འགྲོ་བ་ཡིན་ན་ཡང་ཅིག་གིས་ད་ང་འགྲོ་ན་འགྲིག་གི་མ་རེད། ང་རང་དམ་བཅའ་ཡིན་ལབ་དུས་ཙང་ནི་དེ་ནི་ད་ག་རང་བསྡད་ཡས་དང་སྐབས་རེ་སྒོམ་རྒྱག་དུས་སྐབས་ལ་སྒལ་པ་ལ་ཟ་ཧྥང་ལངས་ཡས་འདྲ་པོ་དང་མགོ་ལ་ཟ་ཧྥང་ལངས་ཡས་དེ་འདྲའི་བྱུང་པ་ཡིན་ན་རྒྱུན་དུ་འགྲིག་གི་ཡོད་མ་རེད། ཡང་ཟེར་ན་ཡང་ལག་པ་མཉམ་བཞག་ལས་ཕར་ལག་པ་གཉིས་མཉམ་བཞག་ཡིན་དུས་ཙང་ནི་མཉམ་བཞག་ལས་ཕར་གྲོལ་དགོས་དུས་ལག་པ་གཅིག་གིས་ད་ཟ་འཕྲུག་ལངས་ས་དེ་བྲལ་དགོས་དུས་དེ་ཡང་འགྲིག་གི་མེད་ཙང་ངས་ཁྱོད་ནི་གཟུགས་པོ་གནས་ག་བ་ལ་ཟ་ཧྥང་ལངས་ན་ལངས་བཅུག་དགོས་རེད། འོ་དེ་འདྲས་ཀྱི་ཐོག་ནས་དེ་ནི་བསྡད་པའི་ཁུལ་རེད། དེ་འདྲས་བྱས་ད་དགོང་མོ་གི་དུས་ཚོད་དེ་ཡར་ལངས་དགོས་དུས་ད་སོ་སོ་རིག་པ་རྙེད་ཡོད་དུས་ད་ང་ལམ་སང་ལངས་ན་ལངས་ཐུབ་ཀྱི་མ་རེད་ལབ་དུས་དེ་ནི་ལག་པ་གཉིས་ཀྱིས་རྐང་པ་གཡས་གཡོན་ནས་མར་ས་ལ་བཞག་སྟེ་འདི་སྒང་ལ་ཕུར་བུ་དང་ཕུར་བུ་དང་ག་ཙམ་ཅིག་ལ་ཟུག་རྒྱག་ཡ་འགོ་བཙུགས་འདུག་བ། འོ་དེ་འདྲས་དེ་འདྲས་བྱས་ནས་བསྡད་པ་ཡིན་རེད་བ། ད་ངས་འདི་ག་ཅིག་ཞུ་དགོས་ལབ་ན་དེ་འདྲས་བྱས་ནས་བསྡད་ནས་ད་ཕལ་ཆེར་ཟླ་བ་བཞི་ལྔ་ཅིག་ང་བསྡད་ཡོད་རེད། ཟླ་བ་ལྔ་ཟིན་མེད་ཅིག་སྤྱིར་བཏང་ཞི་གནས་སྒྲུབ་པ་ལ་ཟླ་བ་དྲུག་འདྲ་བོ་བཤད་ཀྱི་འདུག་ཡིན་ན་ཡང་ང་རང་གིས་འདི་ནང་ལ་ཟླ་བ་བཞི་ལྔ་ཅིག་ད་དེ་འདྲས་ཅིག་བསྡད་པ་དེ་ང་གསལ་པོ་དྲན་གྱི་འདུག་ར། སྐབས་དེ་དུས་དུས་ཚོད་ཚེས་གྲངས་བལྟ་ཡ་དེ་གང་ཡང་ཡོད་མ་རེད་དེ། སྤྱིར་བཏང་ཚོད་དཔག་བྱས་ན་འོ་དེ་འདྲས་འདྲ་བོ་ཅིག་བསྡད་པ་ཡིན་རེད་བ། ཟླ་བ་ལྔ་བསྡད་པའི་སྐབས་ལ་ཡ་དེ་ནི་ག་རེ་བྱུང་སོང་ལབ་ན་ད་སོ་སོ་གིས་སྒོམ་རྒྱག་དུས་ཙང་ནི་འོ་དེ་འདྲས་བསྡད་པའི་སྐབས་ལ་ཡ་དེ་ནི་ང་རང་གི་ཚོར་བ་ཅིག་ཞུ་ན་རོ། ང་རང་ཚོ་ཨེ་འདྲས་རེད་དོ། དུས་རྒྱུན་ང་ཚོ་སྒོམ་རྒྱག་དུས་ཙང་ནི་དཔེར་ན་ང་ཚོ་ད་ང་ཚོ་དེ་ཚོགས་པ་དེ་ནི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་བཤད་དུས་ཙང་ནི་ཨ་ནི་ང་ཚོ་གི་ད་ཆོས་ཀྱི་ཐོག་ནས་ཡིན་ན་ལུས་རྣམ་སྣང་གི་ཆོས་བདུན་ཟེར་ལུས་ཀྱི་སྡོད་ལུགས་དེ་གལ་ཆེན་པོ་བརྩིས་ཏེ་གནད་འགག་དེ་དེ་དུས་གཞི་ནས་ང་རང་གི་གསལ་པོ་རྟོགས་ཡ་འདྲ་བོ་དེ་འདྲ་བྱུང་སོང་། གང་ཡིན་ཟེར་ན་ཨེ་འདྲས་རེད་ཤག་ད་འདིའི་ཐོག་ལ་ད་རིང་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡིན་དུས་སྐབས་དེ་དུས་ངས་ཚོར་བ་ཅིག་ཞུ་ན་རོ་བ། ཐོག་མ་དེ་ལ་སོ་སོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ་ལག་གཉིས་མཉམ་བཞག་འོ་དེ་འདྲའི་དེ་ནི་བསྡད་དགོས་དུས་རྒྱལ་སྲས་བདག་དང་གྲོངས། ད་དེ་ཚོ་ལུས་རྣམ་སྣང་ཆོས་བདུན་འདུག་བསྡད་དུས་ཙང་ནི་ཐོག་མ་ཆ་ལ་གལ་མི་འདུག་ར། ཏོག་ཙམ་རེད་ཚར་དུས་ཆུ་ཚོད་1་ལྷག་དེ་འདྲའི་ཡིན་མིན་ཅིག་ཏོག་ཙམ་འགྲོ་ཚར་དུས་ར། ལམ་སང་ཁོ་རང་ད་ལྟ་ང་ཚོ་གཟུགས་པོ་དེ་གྲུང་པོ་བསྡད་ན་དེ་ནི་རླུང་ལས་སུ་རུང་གི་རེད་ལབ་ཡ་དེ་ངོ་མ་གི་ཚོར་བ་དེ་སྐབས་དེ་དུས་ང་ལ་ད་ཚོར་བ་དེ་བྱུང་བ་རེད། གང་ཡིན་ཟེར་ན་དེ་ནི་ག་ཙམ་ཅིག་ལ་ཡ་ཨེ་འདྲའི་བསྡད་བཞག་དུས་དཔེར་ན་ང་ཚོ་ཡིན་ན་ཨེ་འདྲའི་བྱས་ནས་ད་ཅིག་ལུས་རྣམ་སྣང་ཆོས་བདུན་གྱི་ཐོག་ནས་སྒོམ་རྒྱག་ནི་ཅིག་གང་ལ་གང་འཚམ་ཅིག་ལ་ཐོག་མ་ཆ་ལ་ཏོག་ཅིག་ཟ་འཕྲུག་ལངས་ཡ་འདྲ་བོ། རྐང་པ་ལ་ཟུག་ལངས་ཡ་འདྲ་བོ། སྒལ་པ་ལ་ཟ་འཕྲུག་ལངས། མགོ་ལ་ཟ་འཕྲུག་ལངས་ཏེ་དེ་ཚོ་ཡོང་གི་འདུག་ལུས་ཀྱི་གནས་ཚུལ་སོ་སོ་ལ་ཟ་འཕྲུག་ལངས་ཡ་འདི་ཡང་སེ་ཡང་སེ་ཡོང་གི་འདུག་འདི་ཡོང་པ་ཡིན་ནའི་སོ་སོའི་སེམས་པ་ལ་ཡ་ག་རེ་ཡོང་ན་ཡོང་བསམ་པ་འཕེན་པ་བཏང་ཚར་དུས་ཁོ་རང་ཡོང་ནས་བཞག་བཞག་དུས་ཁོ་རང་བརླག་འགྲོ་གི་འདུག་དེ་འདྲའི་མཚམས་ནི་ཏོག་ཅིག་ཨ་ནི་ཅིག་ཆུ་ཚོད་1་ལྷག་འགྲོ་དུས་སྐབས་ལ་སེམས་ལ་ཡ་ད་ང་གཟུགས་པོ་འདི་ལུས་རྣམ་སྣང་ཆོས་བདུན་འདི་ཡ་གཟུགས་པོ་འདི་ཏོག་ཙམ་འགུལ་སྐྱོད་ཅིག་ཏོག་ཙམ་འགུལ་སྐྱོད་བརྒྱབ་ན་ག་འདྲ་འདུག་ལབ་ནི་འགུལ་སྐྱོད་རྒྱག་དགོས་བསམ་ནས་ཅིག་ལམ་སང་ཞེ་པོ་ཅིག་གི་ཡ་རླུང་འདི་ལས་སུ་རུང་བ་ཆགས་དུས་གཟུགས་པོ་འདི་ཡང་ཅིག་འགུལ་སྐྱོད་རྒྱག་དགོས་བསམ་ན་ཡང་ཅིག་རྒྱག་མ་ཐུབ་པ་ལབ་པ་རེད། ཅིག་འོ་དེ་འདྲའི་ཅིག་ལུས་དེ་མ་འགུལ་བ་འདྲ་བོ་ཆགས་འགྲོ་གི་འདུག་ཞེ་པོ་ཅིག་གྲུང་པོ་ཆགས་འགྲོ་གི་འདུག་བདག་དང་གྲོངས་ལབ་ཡ་དེ་ངོ་མ་ཆགས་ཀྱི་འདུག་འདི་འདྲའི་ཆགས་ཚར་དུས་སྐབས་ལ་སེམས་ལ་ཡང་རང་བཞིན་ལྷན་སྐྱེས་ཀྱི་ཅིག་སྒོམ་གྱི་དམིགས་པ་དེ་ཚོ་བྲལ་ཐོག་ནས་སེམས་པ་ལ་ཅིག་གི་ད་བདེ་པོ་སླེབས་ཀྱི་རེད་དེ། ཡིན་ནའི་རང་བཞིན་གྱི་ལུས་ཤིན་སྦྱངས་ལབ་པ་ནང་བཞིན་ལུས་དེ་ལ་ཧ་ཅང་གི་བདེ་བ་སྐྱིད་པོ་ཞེ་པོ་ཅིག་ཚོར་བ་ཅིག་ཡོང་གི་འདུག་དེ་འདྲའི་སོང་ཙང་ངའི་སེམས་ལ་ཡང་དྲན་སོང་། ཨོ་དུས་རྒྱུན་ང་སྒོམ་མང་པོ་རྒྱག་གི་ཡོད་དེ་དེ་འདྲའི་གི་པའི་ལུས་རྣམ་སྣང་ཆོས་བདུན་འདི་ལ་ཡང་ཅིག་ཆུ་ཚོད་1་ལྷག་དེ་འདྲའི་བསྡད་ཚར་ན་ད་དེ་འདྲའི་གི་བདེ་བ་ཅིག་འདུག་གཟུགས་པོ་ལ་དེ་འདྲའི་སྐྱིད་པོ་ཅིག་སླེབས་ཀྱི་འདུག་ལབ་ནས་ཅིག་དུས་རྒྱུན་དང་མ་འདྲ་བའི་དེ་ནི་འདིའི་རྗེས་ལ་སྒོམ་རྒྱག་དུས་ལ་སེམས་པ་དེ་བརྟན་པོ་ཞེ་པོ་ཡོང་གི་འདུག་བ། སེམས་དེ་ཕར་རྩེ་གཅིག་ཏུ་དཔེར་ན་སེམས་འཇོག་པ་རྒྱུན་དུ་འཇོག་པ་གླན་ཏེ་འཇོག་པ་ཉེ་བར་འཇོག་པ་དུལ་བར་བྱེད་པ་ཞི་བར་བྱེད་པ་རྩེ་གཅིག་ཏུ་བྱེད་པ་མཉམ་པར་འཇོག་པ་ལབ་དུས་འོ་དེ་འདྲའི་གི་ད་ང་ཚོ་སེམས་ནི་རིམ་པ་བཤད་དེ་ཡོད་རེད་བ། དེ་ཡིན་དུས་ཙང་ནི་ད་རང་ཕར་ཡོང་གི་འདུག་རེད་བ། འོ་དེ་ཡིན་དུས་ཙང་ནི་ང་རང་ཚོ་ཅིག་གི་ད་ལུས་ཀྱི་སྡོད་ལུགས་འདི་ཡག་པོ་ཅིག་གནད་ལ་འཁེལ་བ་བྱེད་ན་རེད་བ། དེ་ནི་དངོས་གནས་དྲང་གནས་ཀྱི་དེའི་རྗེས་ལ་དེ་ནི་ཅིག་གི་ད་ འོ་ད་རྩ་རླུང་གི་ད་དེ་འདྲའི་ཉམས་ལེན་བྱེད་མཁན་བྱས་ན་དེ་ནི་ཞེ་དྲག་གི་ཚད་མཐོན་པོ་ཡོང་ཡས་དེ་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེ་འདྲའི་སོང་ཙང་ངས་དེ་དུས་དེ་འདྲའི་བྱས་པ་རེད། ཡིན་ནའི་རྦད་ཁོ་རང་ང་མུ་མཐུད་བསྡད་ཀྱི་འདོད་པ་ཡིན་ནའི་ང་བསྡད་ཐུབ་ཡོད་མ་རེད། དེ་ག་ཡིན་ཟེར་ན་ཕ་གི་ལ་འདུག་བསྡད་དུས་ག་ལ་དེ་ནི་ཅིག་གི་ད་དགོང་མོ་ཆ་ལ་ང་ཕར་ཚུར་བསྡད་དུས་ཅིག་གི་འདི་དགོང་མོ་འདི་ལ་ཇག་པ་ཡོང་ནས་ང་ཚོ་དགོན་པ་འདི་ལ་ཡ་མེ་མདའ་གཞུ་བམ་གཡུག་བམ་དེ་འདྲའི་ལག་བམ་དེ་འདྲའི་ཡོད། བམ་གཡུག་ཡས་དེ་འདྲའི་གཡུག་ནས་དེ་ནི་ཁོ་ཚོ་གིས་ད་དཔེ། ཅིག་འདི་ནང་ལ་དགོན་པ་ག་ལ་ད་གྲྭ་པ་དང་རྒྱ་གར་གཡོག་པོ་དེ་འདྲ་སུ་གང་བསྡད་མ་ཕོད་པ་བཟོས་འདུག་བ། འོ་དེ་འདྲ་བྱས་ནས་དེ་ནི་བཟོས་ཚར་དུས་ཙང་ནས་དེ་ནི་ཁོང་ཚོ་གིས་ང་ལ་འདི་ལབ་གི་འདུག་ར། ད་འདི་སྐོར་ལ་ང་ལོ་རྒྱུས་ལྗིད་པོ་གས་ཞུ་གི་མེད། འདི་སྐབས་སུ་བབ་གི་ཡོད་མ་རེད་བ། དེ་དུས་ག་ལ་ཁོ་རང་ཚོ་གིས་ད་རིན་པོ་ཆེ་ཁྱོད་རང་འདུག་སྟེ་ལ་མ་བསྡད་རོགས་གྱིས། འདི་ལ་བསྡད་པ་ཡིན་ན་དེ་ནི་ད། མུ་མཐུད་ནས་ཁོང་ཚོ་གིས་རིན་པོ་ཆེ་བསད་ཀྱི་རེད་ལབ་ནས་འདིའི་རྣམ་རྒྱལ་གྲྭ་ཚང་ལ་བར་སྐབས་དེ་དུས་དགེ་ལུགས་དགོན་པ་རྒན་དེ་ཁ་ཤས་ཀྱིས་ཡོད། ཁོང་ཚོས་ང་ལ་སྐུ་མཁྱེན་ལབ་ནས་རིན་པོ་ཆེ་བསྡད་མ་བསྡད་རོགས་གྱིས་ལབ་ནས་ཁོང་ཚོ་གིས་ཨུ་ཚུགས་བརྒྱབ་ནས་རྡོ་རྗེ་གདན་ལ་ཕར་ཁྲིད་སོང་བ། དེ་ནས་ཕ་གིར་བསྡད་བྱུང་ཡོད་མ་རེད། འོ་དེ་རེད། འདིའི་སྐབས་ལ་ཡང་ངས་ཆུ་མཛོད་ལ་ཡ་ད་ག་ལབ་དགོས་རེད། གད་མོ་བྲོ་བྲོ་འདྲ་བོ་ཅིག་ཞུ་ཡས་ཡིན་རེད་བ། ད་འདི་ད་ལྟ་ད་ལན་གཉིས་པ་འདི་ཁུངས་ལན་གཉིས་པ་འདི་ཁུངས་རེད། དེ་འདི་མཚམས་བཞག་ད་ངས་ལན་འདིའི་རྗེས་ལ་ངས་མུ་མཐུད་ནས་ད་ལན་གསུམ་པ་འོ་འདི་ལ་ཞུ་ཆོག་པ་བྱེད།